ང་ཉི་མ་བསམ་དུས་ཡ་རུམ་ཤིབ་བྱེད་དགོས་བྱེད་དགོས་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. དེ་རིང་དི་ཝ་ལི་རེད། So I wish you all a very happy Diwali to all my Indian friends. ངས་དེ་རིང་སི་པེ་ཤལ་ཨོ་ཀེ་ཤན་འདི་ལ་ཁྱོད་ཚོ་ལཱསི་ཊི་བི་ཌི་ཡོ་ལ་མཐོང་ཡོད་ཀྱི་རེད། ངེད་ཀྱི་ག་རེ་ཀུར་ཏ་ཉོ་རྒྱུ་ལཱཇ་པཏ་ན་གར་མར་ཀེཊ་ལ་སེན་ཊྲལ་མར་ཀེཊ་ལ་འགྲོ་ནས་ངེད་ཀྱི་ཀུར་ཏ་གཅིག་སེ་ལེག་བྱེད་ཡིན་ར་ཡ། སྔོན་ཆད་ནས་ངས་སེ་ལེག་བྱེད་རྒྱུ་མ་རེད། དེ་ཡ་དེ་བཀྲ་ཤིས་གདམ་རྒྱུ་རེད། ང་རང་གདམ་རྒྱུ་ཅི་ར་འོ་དེ་ག་རེ་རེད། འོ་དེ་ཀ་ལར་ལོགས་ཀ་རེད་ཡ། ཀ་ལར་ལོགས་ཀ་རེད། ཌི་ཛའིན་གྱི་དེ་ལོགས་ཀ་རེད། འདི་ཡ་འདི་བཀྲ་ཤིས་བདམས་སོང་ང་ལ། ཨོ་ཁེ། སོ་དེ་རིང་བི་ཌི་ཡོ་འདི་མེན་བརྙན་ཐུང་འདི་ག་རེ་ལབ་ན་ད། ང་ཡ་རུམ་ཤིབ་བྱས་ཡིན། འོ་དེ་ངས་ཊའི་ཊལ་ཁོ་ར་བྲིས་བྱས་ཡོད་ཁྱེད་རང་ཚོ་ལ། ཨ་ནི་ང་ཡུ་ཨེག་སའི་ཊེཌ་རེད་ཤག་འདི་རུམ་རྙིང་པ་འདི་རེད། ཁྱེད་རང་ཚོ་མཐོང་མི་གི་རེད་ཡ། འདི་རུམ་དེ་ཆུང་ཆུང་ཡོད་རེད་ཡ། དེ་འདྲ་རོ་ཞིག་རེད། ད་འདི་ནས་ནི་རུམ། དེ་ནས་ནི་རུམ། དེ་ནས་ནི་མ་གི་ད་རུམ་གཅིག་རེད། དེ་ལ་ཧོལ་ཆུང་ཆུང་ཅིག་རེད། ཧོལ་ལ་ནི་ད་ཨ་འདྲ་ཨ་ཊེཆ་རེད་ད། ཨ་ནི་ཀི་ཆེན་ཆུང་ཆུང་ཅིག་རེད། རུམ་འདི་ལ་དེ་ལོ་གཉིས་འགྲོ་རེད་ཡ། ལོ་གཉིས། རུམ་འདི་ཚང་མ་འགྲིག་ཤག་ཡག་པོ་འདུག་ཁང་ཐང་ཡག་པོ་འདུག་ཚང་མ་འགྲིག་ཤག་ནི་ང་རང་གཉིས་ལ་རུམ་ཏིས་ཆུང་དྲགས་འདུག་ཡ། ཏིས་ཀོན་ཇེས་ཊེཌ་ཆགས་འདུག་ག་ལ་ན་རང་ཚོ་མཐོང་གི་ཡོད་རེད། ངའི་ཅ་ལག་རྒྱབ་ལོགས་འདི་ད། ཚང་མ་ག་ས་འགྲོ་བར་བཀྲམ་ཞིག་རེད། ང་ཉི་མ་བསམ་དུས་ཡ་རུམ་ཤིབ་བྱེད་དགོས་བྱེད་དགོས་ལ། ད་རུམ་ཤིབ་བྱས་ལ་འདི་ལས་སླ་པོ་ཡོད་མ་ར། རུམ་ད་བསྡད་ན་ཏིས་པར་མ་ནེནཊ་འགྲོ་བསྡད་ཡོད་ར། ད་ལོ་ག་ཚོད་བསྡད་ཡོད་མེད་ཧ་གོ་མ་ར། ནི་འོ་འདི་རུམ་ཡག་པོ་ཅིག་ད་ཨེ་རི་ཡ་དང་ཚང་མ་ལྟ་འོ་དོ་ཡ། ནི་འོ་འདི་ཕའི་ནལ་ལི་རག་སོང་ཡ་རུམ། ཨ་ནི་འོ་འདི་སྐོར་ལ་ང་ཚོ་རྗེས་སྐད་ཤོད་ར། དང་པོ་ཉིད་ལ་ང་རང་ཚོ་ལ་ག་རེ་སྟོན་ཡིན་ལབ་ན། ང་ཉི་མ་ཉི་མ་ས་རི་གྱོན་ས་ཡིན་ཡ། དི་ཝ་ལི་ལ་ང་ཚོ་ད་ལས་ཀ་བྱེད་ས་ཚང་མ་གྱོན་གོ་ར་ཡ། འོ་འདི་ང་ཉི་མ་ས་རི་གྱོན་ཡིན། འདི་ནེགསི་ངེད་ཀྱི་འདི་ཨ་ནར་ཀ་ལི་གི་ཌི་རེས་འགྲོ་ཞིག་འོ་འདི་གྱོན་ཡིན། ཨ་ནི་འདི་དངོས་དེ་ལས་ངེད་ཀྱི་པིང་ཅིག་གྱོན་ཡོད་ཡ། སོ་ད་དིས་ཊའིམ་ང་ཏིས་ལོག་རུ་ཉོ་དགོས་བསམ་སོང་ར་ཡ། ཨ་ནི་ཤ་ར་ར་ཡ། ཤ་ར་ར་ཁྱོད་ཚོ་ཧ་གོ་ཡོད། རྒྱ་གར་ལ་དུག་ལོག་ལོག་ལོག་འདྲ་མི་རེད། ཤ་ར་ར་ཡོད་རེད། ཨ་ནི་ག་རེ། ས་རི་ཡོད་རེད། ནོར་མལ་ཀུར་ཏ་ཡོད་རེད། ཨ་ནི་པན་ཇ་བི་ཅན་ཀུར་ཏ་ཅིག་ལོག་རུ་ཡོད་རེད། ཨ་ནི་ཤ་ར་ར་ཡོད་རེད། ཤ་ར་ར་ལབ་ན་རང་ཚོ་ངེད་ཀྱི་མཐོང་ཡོད་ཀྱི་བི་ཌི་ཡོ། ངེད་ཀྱི་ཀུར་ཏ་ཡེ་ལོ་རུ་སྟོན་ས་ཡ། ང་གཉིས་བི་ཌི་ཡོ་ནང་ལྟ་དེ་ད་འོ་དེ་རེད། སྒང་ལ་ཀུར་ཏ་བྱས་བ་ལ་གོས་ཐུང་ཏིས་ལོག་ལོག་བྱས་འཇག་མ་རུ་མཐོང་གི་འདུག་འོ་དེ་ང་ཡུ་ཡུ་སྙིང་རྗེ་མོ་མཐོང་སོང་ཡ། ཨ་ནི་འོ་དེ་དུས་གོང་ཆེ་དྲགས་ཤག 1600ལ་ཟེར་ཡ། ང་ཡོད་དེ་དུས་ཡོད་གོང་ཆེ་དྲགས་ཆེན་པོ་མཐོང་སོང་ར། ཨ་ནི་རྗེས་ང་ཚོ་ཚོང་ཁང་གཞན་པ་ལ། ང་རྗེས་ང་ཚོ་ཚོང་ཁང་གཞན་པ་ལ་ལྟ་འགྲོ་ཡ། ར་ཇ་སི་ཐན་གི་ཅིག་ལོ་དེ་འོ་འདི་རེད་ཤག་ཨ་ནི་རང་ཚོ་ལ་པར་ཏེ་ཝན་ཊའིམ་ཝན་ཊའིམ་གྱོན་ར་ཡ། ད་ཧང་མ་ས་རྗེས་མ་ག་དུས་གྱོན་རང་གི་ཡོད་ཧང་མ་ས་ར། ཡིན་ནའི་ང་1600ཏིས་ཕང་ངེ་རུ་ཆེ་སྟེ། ཡིན་ནའི་ད་འདི་སྐོར་ད་བཀྲ་ཤིས་ག་ཡ་མ་རེད། ད་ཉོ་ཤོར་དེ་ལ་ཡག་པོ་ཅིག་ཉོས། སིམ་པལ་སྙིང་རྗེ་མོ་ཞིག་ཉོས་ལ་ཟེར་ཡ། ཨ་ནི་འདི་ཀུར་ཏ་འདི། ངེད་ཀྱི་ཨ་ནར་ཀ་ལི་ཉོས་ཡིན། དིས་ཊའིམ་གྱི་ར་ཇ་སི་ཐན་ག་ཅིག་ཏིས་ཌི་ཛའིན་ལ་ཡ། འདི་དེ་ངའི་ཀུར་ཏ། ཙམ་སྟོན་རང་ཚོ་ལ། ལག་པ་ཌི་ཊེ་ལིང་ལག་པ་ཌི་ཊེ་ལིང་བཟོ་ཡུལ་སྙིང་རྗེ་མོ་དེ་ཡ། འདི་ཌི་ཛའིན་འདི་ཨེ་འདྲ་སྙིང་རྗེ་མོ་མཐོང་སོང་ཡ། འདི་རེད་ར། ཨ་ནི་ཨེ་འདྲའི་བ་ལ་འཇག་མ་བྱས། ཨ་ནི་བ་དེ་ལས་ཨེ་འདྲའི་ཤའི་ནིང་འགྲོ་འདུག་ར་ཏིས། ཨ་ནི་འདི་དཀྱིལ་མ་དཀྱིལ་མ་ལ་ལའི་ནིང་ཡོད། ལའི་ནིང་ཏིས་ཤའི་ནིང་འགྲོ་འདུག་ར། ཨ་ནི་ད་ང་འདི་ཚང་མ་ན་འགྲོ་ཟེར། ཨ་ནི་འདི་ཁ་ལ་འོར་ད་པ་ལུ་འགྲོ་ལ་འོར་ར་ཁ་ལ་འོར་ད་འདི་ལ་ཅིག་ཡོད། ཨ་འདྲ་རུ་རྡོག་རྡོག་རུ་ཞིག་ད་འོ་འདི་འདུག་ར། ཨ་ནི་གོས་ཐུང་སིམ་པལ་རེད། གོས་ཐུང་ཨེ་འདྲ་རེད་ཤག་སིམ་པལ་རེད་ཤག་བ་ལ་འདི་ཌི་ཛའིན་འདི་འདུག་ར། འདི་ཤའི་ནིང་འདི་འདུག་ར། ཨ་ནི་དུ་པ་ཏྲ་ཡི་སིམ་པལ་རེད་ཤག་དུ་པ་ཏྲ་འདི་ཤ། དངོས་གནས་བྱས་ན་ང་ཡ་འདི་ར་ཇ་སི་ཐན་ག་ཅིག་འདི་གཅིག་པ་གཅིག་རྐྱང་ཡ། ཀ་ལར་པར་པལ་ལ་འདུག་ཀ་ལར་འདི་ཧར་པོ་རུ་གྱོན་དགོས་བསམ་སོང་ཡ། ཧར་པོ་ལ་ནི་ཏི་ཀ་ལར་འདི་ཌཱག་རུ་གྱོན་དགོས་བསམ་སོང་། པར་པལ་ཡེ་ལོ་རུ་འདུག་ད་ར། འོ་འདི་ལ་ཡང་ངའི་ཀ་ལར་ནག་རུ་ཡོད་ཅི་ར། འོ་འདི་ལ་ཡང་ཌི་ཛའིན་འདི་མར་ཤེས། ཌི་ཛའིན་འདི་སིམ་པལ་ཚ་རུ་འདི་ལས་སིམ་པལ་ཚ་འདུག་ཡ་ཌི་ཛའིན། བཀྲ་ཤིས་ལ། འདི་ཌི་ཛའིན་གྱི་སྙིང་རྗེ་མོ་འདུག་ཀ་ལར་གྱི་སྙིང་རྗེ་མོ་འདུག་ལ་ཟེར་ཡ། འདི་ལ་ཀ་ལར་ཨོབ་ཤན་ཞེ་དྲག་མི་འདུག་ཀ་ལར་ལྗང་གུ་བྱས། ཨ་ནི་སེའུ་ལའིཊ་རུ་ཞིག་འདུག་ར། དེ་ཌལ་རུ་རེད། ཨ་ནི་ང་ཡུལ་ཉོབ་སོང་། ད་ལྟ་ཀ་ལར་འདི་ང་ལ་སྙིང་རྗེ་མོ་མཐོང་གི་ཡོད་ན་མེད་ན་བསམ་སོང་ར། བཀྲ་ཤིས་ཀྱི་གདམ་རྒྱུ་རེད། འདི་ཀ་ལར་ཡུལ་སྙིང་རྗེ་མོ་འདུག་ལ་སོང་། ཨ་ནི་ང་ལ་ཡུལ་ལེགས་པོ་འདུག་ལ་ཟེར་ཡ། ཨ་ནི་ང་རང་རྗེས་ནས་ནང་ལ་སླེབས་དུས་ཊ་རའི་བྱེད་ཡིན་པ་ཡ། ཨ་ནི་ཏག་ཏག་སྙིང་རྗེ་མོ་མཐོང་སོང་དེ་གི། ངས་རང་ཚོ་ལ་པར་དང་བི་ཌི་ཡོ་སྟོན་གོ། མོར་ནིང་། ད་ལྟ་ལས་ཀ་ལས། ཨ་ནི་ཅའི་པོའིན་ཊི་ནི་བྷི་རེག་ཕ་སི་ཊི་ང་ཡིན། Hello, good morning. ང་སེན་ཝིཆ་མངགས་ཡོད་ར། ད་དེ་རིང་ང་ཨུ་པ་མ་མངགས་ཡིན་པ། ཨུ་པ་མ། ཅའི་ཀབ་ཡོད་དྲན་པ་རེད་ཤག་ད་ཁོ་ཡིན། ཡིན་ནའི་ང་རང་ཌྲོ་ཡར་ནང་གཅིག་བཞག་ཡོད། With chai, with upma. ཞིམ་པོ་ཡོད་དོ་ཡ་ཨུ་པ་མ། Chai Point. བཀྲ་ཤིས་ང་ལ་གིཕ་ཊི་སྤྲད་སོང་། གིཕ་ཊི་གིཕ་ཊི་གིཕ་ཊི། ད་སྟེ་ངོ་བསམ་སོང་རང་ཟི་ལ། ཨོར་གྷ་ནིག་ནི་ངའི་ཅ་ལག་གཉིས་མངགས་ཡིན་ར། ཨིན་ཏིང་རིམ་དུ་ཡ་གཉིས་ཀ་ཡོད་ན་རུ་སོང་། གཅིག་འདིར་དེ་ཨམ་ཆི་ད། གཅིག་ཨམ་ཆི་ད་འདི་རེད། ངས་རང་ཚོར་པིན་སྟོན། ཨམ་ཆི་ད་འདིར་ཨན་ཏིང་རིམ་དུ་ཡོད་གཉིས་རིམ་ཡོད་གཉིས། སྒོར་མོ་200་ག་ཚོད་རེད། 250་རེད། སྒོར་མོ་300་རེད་ཤག་ར། སྒོར་མོ་ག་ཚོད་རེད་ཞིག་ཌིས་ཀའུན་ཊི་འགྲོ་སོང་ཡ། ངས་པ་རའི་སི་དེ་མེན་ཤན་བྱེད་འོ། གལ་སྲིད་རང་ཚོ་ཨེ་འདྲའི་ཨམ་ཆི་ད་ཨེ་འདྲའི་རོ་དགའ་བོ་ཡོད་ན་དེ་སིམ་པལ་བྱས་སྙིང་རྗེ་མོ་ད། ཨོར་གྷ་ནིག་ནས་ནི་ཉོས་ན་འགྲིག་ཤག་དེ་སྙིང་རྗེ་མོ་འདུག་ཨོར་གྷ་ནིག་ནས་ང་ཇོ་ལ་ད་ད་ཨེ་འདྲའི་བྷ་ལེག་ཀ་ལར་ད་ང་དགའ་བོ་ཡ། བྷ་ལེག་ད་ག་ལ་ཡིན་ནའི་འགྲོ་ར། འོ་དེ་ཇོ་ལ་འདི་ང་དེ་སྙིང་རྗེ་མོ་མཐོང་ཤག་ངས་ཉོས་ཡིན། འདི་དངོས་གནས་པར་ནང་ག་འདྲ་སྟོན་ཡོང་འདི་རང་འཇགས་རེད་ཤག་འདི་རྒྱབ་ལོགས་ནས་འདྲ་རེད་ཤག་ཅེན་འདི་ད་མ་བཀོག་ནས་བཀོག་ཡ་འདུག་ར། ནང་མ་འགྲོ་ན། ཨ་ནི་འདི་མདུན་ལ་འདྲ་འདི་པོ་ཀེ་ཊི་ད་ཧའོ་ཡ། ང་འདྲ་རུ་པོ་ཀེ་ཊི་རུ་སྐྱུར་ཚོགས་ཐུང་གུ་འདུག་ཡ། སྙིང་རྗེ་ཆེ། འོ་འདི་གི་ང་འདི་ལ་ལྟ་ཉོས་ཡིན། སྒོར་མོ་990་རེད་ཤག་ཨ་ནི་ང་ལ་འདི་ཌིས་ཀའུན་ཊི་རག་སོང་། འདི་ངས་ཛ་ར་ནས་ཉོས་ཡིན་པར་ཕིའུམ་འདི། བེད་སྤྱོད་བྱེད་ཡོད་ད། འོ་འདི་རང་འཇགས་ཉོ་བ་འགྲོ་ཡོད་ར། ཚང་མ་ཀ་ལེག་ཤན་རྫོགས་ཚར་ཤག་འདི་ཚང་མ་ཀ་ལེག་ཤན་གསར་པ་རེད་ཤག་ཨ་ནི་ང་འདི་ཉོས་ཡིན། ཨ་ནི་ང་འདི་ག་ར་འདི་ནི་འདི་འགྲོ་འདི་ག་ར་ཨོ་ཕར་ལས་འདི་ཨ་ནི་དི་ཝ་ལི་ཨོ་ཕར། དི་ཝ་ལི་དང་ནི་རི་ལེ་ཊི་ཌི་ཨོ་ཕར་འདི་ཡག་པོ་རུ་འགྲོ་ད་ཡ། འོ་འདི་ངེད་ཀྱི་འདི་ཉོས་ཡིན། ག་ར་ཨོར་གྷ་ནིག་ནི་འདི་གཅིག་ཉོས་ཡིན། ཨ་ནི་ང་ར་ཨེ་མ་ཛོན་ནི་བེཌ་ཤིཊ་ཉོས་ཡིན། བེཌ་ཤིཊ། བེཌ་ཤིཊ་འདི་ཉོས་ཡིན། འདི་དྲང་ཞིག་ད། འོ་འདི་ཡག་པོ་འདུག་འགྲིག་ཤག་བཀྲུས་ཚར་རྗེས་ལ་འདི་སོཕ་ཆགས་འདུག་ཡ། ཀ་ལར་འདི་ང་ལ་ཧར་པོ་རོ་གོ་ཡོད་དོ་ར། འོ་འདི་གི་ཀ་ལར་ང་ཡེ་ལོ་འདི་ཉོས་ཡིན། པི་ལོ་ཀ་ཝར་གཉིས་བྱས། ཨ་ནི་ཌ་བལ་བེཌ་ཤིཊ། བེཌ་ཤིཊ་འདི་གཅིག་ཉོས་ཡིན་ར། ཨ་ནི་ད་ལྟ་བེཌ་ཤིཊ་གཅིག་བཏིང་བཞག་ཡོད་ར། འདི་ཀ་ལར་པར་པལ་འདི་རེད། འདི་ཀ་ལར་འདི་རེད། འདི་སྙིང་རྗེ་མོ་ཞིག་འདུག་ར། འོ་འདི་ཉོས་ཡིན། འདི་པར་པལ་ཞིག་འདུག་འོ་འདི་སྒོར་མོ་350་རག་སོང་། ཨ་ནི་འདི་སྒོར་མོ་400་ག་ཚོད་རེད་རག་སོང་། ང་རང་ཚོ་ལ་མེན་ག་རེ་ལབ་ཡིན་ལབ་ན་ད། དང་པོ་རང་ང་ཕའི་ནལ་ལི་རུམ་རག་སོང་ཡ། ཨ་ནི་ང་རང་ཚོ་ལ་ཤེར་བྱེད་འོ་བསམ་སོང་། དང་པོ་ང་ཉི་མ་པི་ལེ་ནིང་ཡོད་ད་ར་རུམ་ཤིཕ་བྱས་ལ། ཨ་ནི་འོ་དེ་དུས་རུམ་མ་རག་བར་དུ་ང་རང་ཚོ་ལ་མ་ལབ་འོ་བསམ་སོང་ཡ། ད་ང་རུམ་རག་སོང་། རུམ་གསར་པ་2BHK་རེད། རུམ་འདི་ཨབ་གྲེ་ཌི་བྱས་ཡིན། ཨ་ནི་ང་རང་ཚོ་ལ་ང་ཡོད་ཨེག་སའི་ཊེཌ་རེད་ཤག་ང་རང་རུམ་ནང་འགྲོ་རྒྱུ་ཅིག་ར་འོ་དེ་རག་སོང་། ཨ་ནི་ང་ཚོ་ནེག་སི་ནོ་ཝེམ་བར་ནས་ཤིཕ་བྱས་ཡིན། ཨ་ནི་ནེག་སི་མན་ནས་ང་ཚོ་ཤིཕ་བྱས་ཡིན་ར། ཨ་ནི་ངས་རང་ཚོ་ལ་འོ་དེ་མེན་ཐང་འོ་དེ་ཤེར་བྱེད་འོ་བསམ་སོང་རང་ཚོ་ལ། ནེག་སི་བི་ཌི་ཡོ་ནེག་སི་ད་ཧང་མ་སྟ། ནེག་སི་མེད་ན་མེ་བི་ནེག་སི་ཊུ་ནེག་སི་ངེད་ཀྱི་རང་ཚོ་ལ་རུམ་ཊུར་བྱེད་དགོས། རུམ་གསར་པ་དེ་ཅི། ཨ་ནི་stay tuned guys། ང་ད་ཡོད་སུ་པར་ཨེག་སའི་ཊེཌ་རེད་ཡ། ཨ་ནི་ད་ལྟ་རུམ་ཅིག་ཡོད་ར། འོ་དེ་ཏིས་ཀི་ཆེན་ཆུང་ཆུང་ཡོད་རེད། རུམ་གི་ཆུང་ཆུང་ཡོད། ཏིས་ཀོན་ཇེས་ཊེཌ་ཡོད་ར། ཡིན་ནའི་མི་གཉིས་ལ་ད་ཏག་ཏག་འགྲོ་ཡོད་རེད་ད་ར། ཡིན་ནའི་ང་ཉོབ་སོང་ཡ། ད་ལོ་གཉིས་དེ་ལ་ང་རང་ཏིས་རུམ་ཆེ་ལ་ཨབ་གྲེ་ཌི་བྱེད་དགོས་བསམ་སོང་ཡ། ནུ་དེ་ཡིན་ནའི་ཁ་ར་རུམ་རག་རོགས་བྱིན་འདུག་ཡ། དེ་རྩ་ལ་ཡོད་གོང་ཆུང་པོ་ལབ་འདུག་གོང་ཆུང་པོ་བྱས། ད་གོང་ཆུང་པོ་དེ་ནས་ཨོ་སི་ར་ད་རུམ་ཡག་པོ་རག་ན། གོང་ཆུང་པོ་དེ་ར་རུམ་པུ་ར་རྙིང་པ་དེ་འདྲ་མི་འདུག་འོ་འདི་འདྲ་རག་འདུག་ཡ། ཆུང་ཆུང་ཡ་མེད་ན་ཆུང་ཆུང་ཡ་མེད་ན་fourth floor, fifth floor དེ་འདྲ་ཡ། ཨ་ནི་ང་ཉོ་ཉོ་སི་ར་ཁ་སང་ཟླ་བ་གཅིག་གཉིས་སྔོན་ལ་ང་ཚོ་འཚོལ་བཞིན་པ་རེད། ཨ་ནི་ ང་ཚོ་ལ་ཕའི་ནལ་ལི་རུམ་རག་སོང་། ངེད་རང་ཚོ་ལ་མགྱོགས་པོ་སྟོན་འོང་ལ། ད་ང་ཚོ་གཅིག་པོ་རོབ་ལེམ་ག་འདུག་ལབ་ན། མན་ཐི་ཨེན་ཌ་ལ་ང་ཚོ་གུང་སེང་རག་ཡོད་མ་རེད་ཡ། ཁག་པོ་རེད་ད། ང་ཚོ་གལ་སྲིད་ནེག་སི་ཊི་མན་ཐི་སི་ཊར་ཊིང་ནས་ཤིཕ་བྱས་ན་འདི་མན་ཐི་ཨེན་ཌ་ལ་རུམ་སྟོང་པ་བཟོ་ར་ཡ། ཨ་ནི་འོ་འདི་ལ་ང་ཚོ་མི་ཡང་ད་འཚོལ་དུས་རེད། བཀྲ་ཤིས་ད་ལྟ་ངེད་ཀྱིས་ཁོ་ལ་སྐད་ཆ་བཤད་ལེན་པ། རུམ་ཨེ་ཇེན་སི་འཚོལ་མཁན་ཡོད་ར། འོ་འདི་ལ་ངེད་ཀྱིས་པོ་ཊར་ཨིན་ཌི་ཡ་མ་ཅ་ལག་སྐྱེལ་མཁན་དེ་འདྲ་འཚོལ་ད་ལེན་པ། ང་ཚོ་ད་སྡུག་སོ་རྒྱག་དགོས་རེད། ད་ལྟ་འདི་པེ་ཀིང་འགྲོ་བྱེད་དགོས་བསམ་སོང་ར། ཨ་ནི། ཡ། ཨ་ནི་ང་ཚོ་པེ་ཀིང་བྱེད་ཀྱི་ལ་ངའི་བི་ཌིའོ་བཟོས་ན་ངེད་ཀྱི་བི་ཌིའོ་བཟོས་ན་ངེད་རང་ཚོ་ལ་སྟོན་དགོས། ཨ་ནི་དེ་ག་རང་ཡིན། ད་རིང་བི་ཌིའོ་ཏིས་ཆུང་ཆུང་ཆགས་ཀྱི་ཡོད་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བི་ཌིའོ་བིའུ་བྱས་པ་ལ། རྗེས་མའི་བརྙན་ཐུང་ལ་མཇལ་ཡོང་། བའི་ཚང་མ་ལ།